བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་མི་རིང་བར་ཕྱི་ཟླ་6་པ་གི་ཚེས་13་ནས་བཟུང་གཟའ་འཁོར་གཉིས་ཙམ་གྱི་རིང་ཨ་རིའི་མངའ་སྡེ་ཁག་ཅིག་ལ་ཆིབས་བསྒྱུར་སྐྱོང་གནང་རྒྱུའི་ཐུགས་གཏན་འཁེལ་ཡོད་པ་རེད། དེ་ཡང་ཕྱི་ཟླ་6་པ་གི་ཚེས་13་ཉིན་ཐོག་མར་ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་ཨ་རིའི་ཞི་བདེའི་བསྟི་གནས་ཁང་དུ་གཞོན་སྐྱེས་དང་ཆོས་ལུགས་དྲག་ཤོས་མཐར་ཕྱིན་བཅས་ཀྱི་བརྗོད་གཞིའི་ཐོག་གི་བགྲོ་གླེང་གི་ཚོགས་མགོན་དུ་དབུ་བཞུགས་མཛད་རྒྱུ་དང་། དེའི་ཉིན་རྒྱབ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་གི་འོག་དེང་དུས་འཛམ་གླིང་ནང་ནང་སེམས་ཀྱི་ཞི་བདེ་ཅེས་པའི་བརྗོད་གཞིའི་སྒོ་ནས་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་སྩོལ་གནང་རྒྱུ་ཡི་མཛད་འཆར་ཞིག་ཡོད་པ་རེད། མཛད་འཆར་དེ་ཡི་གྲ་སྒྲིག་སྐོར་ལ་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་བསྟན་འཛིན་འཇིགས་མེད་ལགས་དང་གླེང་མོལ་ཞུ་རྒྱུ་ཡིན། འཇིགས་མེད་ལགས་དེ་རིང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། བོད་རིགས་སྤྱི་མཐུན་རྒྱལ་ས་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གིས་ད་གོ་སྒྲིག་དེ་གནང་གི་ཡོད་རེད། མང་ཚོགས་ལ་གཏམ་བཤད་དེ། ཨ་ནི་དེའི་ད་ལྟ་གྲ་སྒྲིག་དེ་གང་ཅི་ཡོང་གི་འདུག་སྔོན་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། ཐུགས་རྗེ་གནང་། གྲ་སྒྲིག་ཡག་པོ་ཡོང་གི་འདུག་ཨ་ནི་ཐོག་མ་དེ་ཅིག་ད་རེས་སྐུ་མདུན་མི་མང་ལ་བཀའ་སློབ་གནང་ཡས་དེ་གོ་སྒྲིག་ཞུ་ཡས་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་འདུག་སེ་གོ་སྐབས་གནང་བ་དེ་ང་ཚོ་སེམས་ནང་ལོགས་ལ་ཅིག་དེ་སྐལ་བཟང་གི་གོ་སྐབས་ཡིན་པ་ཅིག་ངོས་འཛིན་ཐོག་ནས་ཅིག་དགའ་ཚོར་ཆེན་པོ་དང་ཅིག་སྤོབས་པ་ཆེན་པོ་ཞིག་འདུག་དེ་ཞུ་འདོད་བྱུང་སོང་། ཨ་ནི་གོ་སྒྲིག་སྒང་ནས་ཆ་བཞག་པ་ཡིན་ན་ད་འདི་བཀའ་སློབ་དེ་འདྲས་དེ་གལ་ཆེན་པོ་ཡིན་དུས་ཙམ་པ་གོ་སྒྲིག་དེ་ཅིག་དུས་ཚོད་མང་པོ་བཏང་དགོས་ཡས་དང་ཅིག་ཚོགས་འདུ་མང་པོ་ཚོགས་དགོས་དེ་འདྲས་རེད་ཤག་དེ་ཡིན་དུས་ཙམ་པ་ང་ཚོ་འདི་གས་ཀྱི་བརྒྱུད་རིམ་ཐོག་ནས་ཅིག་ད་ལྟའི་ཆ་ལ་གོ་སྒྲིག་དེ་ཞེ་དྲག་ཡག་པོ་ཡོང་གི་འདུག་ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་བཀའ་སློབ་དེ་གནང་གི་ཡོད་རེད། ཨ་ནི་ད་ལྟ་ཆ་བཞག་པ་ཡིན་ན་གཙོ་བོ་དེ་བཀའ་སློབ་གནང་སའི་ས་ཆ་ཡོད་རེད་བ། དེ་ང་ཚོ་ས་ཆ་ཡག་པོ་ཞེ་དྲག་ཡོད་རེད། བཀའ་སློབ་གནང་སའི་ས་ཆ་དེ་ཨ་ནི་American University་གི་ཚོགས་ཁང་ཆེ་ཤོས་དེ་ནང་ལ་རེད། མི་ཕལ་ཆེར་སྟོང་ཕྲག་3000་ལྷག་ཙམ་ཆུད་ཀྱི་འདུག་དེའི་ནང་ལོགས་ལ་ད་ས་ཆ་འདི་ཆ་བཞག་པ་ཡིན་ན་ཅིག་འགྲོ་བསྐྱོད་བདེ་པོ་ཡོད་རེད། ཝ་ཤིང་ཊོན་དེ་ཨ་རི་རྒྱལ་ས་རང་གི་ནང་ལོགས་ལ་ཡོད་རེད། འགྲོ་བསྐྱོད་བདེ་པོ་ཡོད་རེད། ཨ་ནི་དེའི་སྒང་ལ་དེ་སྔོན་ནས་སྐུ་མདུན་ནས་བཀའ་སློབ་ཐེངས་མ་གཅིག་གཉིས་ཤིག་གནང་མྱོང་ཤག་སྟེ། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཅིག་རྒྱུས་མངའ་ཡོད་པ་དང་བྱས་ནས་ཡག་པོ་འདུག་ཨ་ནི་ད་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་དེ་བཀའ་སློབ་གནང་ཡས་དེ་ཐག་ཆོད་བྱུང་བ་དང་ཅིག་ཚོགས་ཁང་གཏན་འཁེལ་ཚར་བ་དང་དེ་ཡིན་དུས་ཙམ་པ་ད། དེའི་གོམ་པ་གཉིས་པ་འདི་ཅིག་ཁྱབ་བསྒྲགས་ཀྱི་གོམ་པ་དེ་རེད་ཤག་ཁྱབ་བསྒྲགས་བྱེད་དགོས་ཡ་དེ་རེད་ཤག་དེའི་ཁྱབ་བསྒྲགས་དེའི་སྒང་ནས་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་རེད། ཡང་དྲ་རྒྱ་གཞན་དག་དེ་འདྲ་རེད། ཨ་ནི་ད་ག་ནང་བཞིན་ཅིག་ཚོགས་པ་ཁག་གི་བརྒྱུད་རིམ་བརྒྱུད་ཚོགས་པ་ཁག་གི་ཐོག་ནས་ཅིག་ཨི་མེལ་བཏང་ཡ་དེ་འདྲ་དེ་འདྲས་ཀྱི་ད་ཨ་ནི་ཡང་ཁྱབ་བསྒྲགས་རེད། American དེ་Express་དེ་ཚགས་པར་ཅིག་ཡོད་རེད། རེད། དེ་འདྲས་ད་ཁྱབ་བསྒྲགས་ཀྱི་ཐོག་ནས་ཡང་ཅིག་མི་གང་མང་མང་གིས་སྐུ་མདུན་བཀའ་སློབ་གནང་གི་ཡོད་པ་དེ་ཤེས་ཐུབ་པ་བཟོ་ཡ་དེ་ད་འདུག་བྱས་ནས་ང་ཚོ་གྲ་སྒྲིག་འདུག་འགྲོ་གི་ཡོད་རེད། ལགས་སོ། ད་ཁྱེད་རྣམ་པ་གིས་ཁྱབ་བསྒྲགས་གནང་པ་མ་ཚད་ཨ་ནི་ད་ལྟ་འཆར་གཞི་བཙོང་ཡས་འགོ་བཙུགས་གནང་ཚར་སོང་བ། དེ་སོང་དུས་ད་འདིའི་ཚོགས་ཁང་ཆེན་པོ་དེ་ནང་ལོགས་མི་3000་ལྷག་ཙམ་ཅིག་ཤོང་གི་ཡོད་ན་ཨ་ནི་ད་ལྟ་འཆར་གཞི་ག་ཚད་ཙམ་ཅིག་འགྲེམས་ཐུབ་ཡོད་མེད་སྐོར་ལ་གནས་ཚུལ་ཧ་གོ་གི་རེད་པས། ད་འདི་དེ་ཕྱག་འཁྱེར་སོང་ཙང་ཊི་ཀེ་ཊི་བཙོང་གི་ཡོད་རེད་བ། དེ་གཙོ་བོ་དེ་འདི་གའི་བཙོང་ཡས་ཚང་མ་ཁོ་རང་ཚོ་ཚོགས་ཁང་རང་ནས་འདི་བྱེད་ཀྱི་ཡོད་རེད། ཚོགས་ཁང་རང་གི་དྲ་རྒྱ་བརྒྱུད་བྱས་འགྲོ་དགོས་ཀྱི་འདུག་ལགས་སོ། བྱས་ཙང་འདི་ཏན་ཏན་ག་ཚོད་བྲིན་མི་ཡོད་མེད་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། ལགས་སོ། ད་སྤྱིར་བཏང་ནས་སྐུ་མདུན་ཆིབས་བསྒྱུར་གནང་དུས་ཙམ་པ་དེ་འདྲའི་ཕྱག་འཁྱེར་དེ་འདྲ་ཡིན་པ་ཡིན་ན་ད་མི་འཚང་ཁ་ཤིག་ཤིག་གིས་ཉོ་གི་འདུག་བ། རེད་རེད། དེ་བྱེད་དུས་ཙམ་པ། ཚོགས་ཁང་འདང་འདང་གང་བསྡད་པ་རང་ག་དུས་ཡིན་ནའི་གནས་ཚུལ་ཆགས་ད་ལྟའི་ཆ་ལ་ད་ངས་ཤེས་པ་བྱས་ན། ཕྱག་འཁྱེར་ཏོག་ཙམ་ལྷག་བཞག་ཟེར་གྱི་འདུག་དེ་བྱེད་དུས་ཙམ་པ་གལ་སྲིད་ཟིན་འདོད་ཡོད་པ་ཡིན་ན། ད་ལྟ་དྲ་རྒྱ་www.dalailama2016dc.com་དེ་ཕེབས་པ་ཡིན་ན་ཕྱག་འཁྱེར་ལྷག་ཡོད་པ་འདྲ། ད་ང་ཚོ་དེ་ང་གཉིས་བཀའ་མོལ་དེ་རྒྱང་སྲིང་ཞུ་དུས་ཙམ་པ་ཕལ་ཆེར་ཕྱག་འཁྱེར་ལྷག་གི་ཡོད་ན་མེད་ན་ངས་ཞུ་ཤེས་ཀྱི་མི་འདུག་མ་གཏོགས་ཅིག་གིས་ད་ལྟ་ཕེབས་པ་ཡིན་ན་ཕལ་ཆེར་ཡོད། ད་དུང་བདུན་ཕྲག་གཅིག་མ་ཟིན་ཙམ་ཅིག་འདུག་བ། དུས་ཚོད་ཅིག་ལགས་སོ་ལགས། དེ་བྱེད་དུས་ད་ད་ལྟ་ཅིག་ད་ལོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་གསུང་བཤད་དེ་མཛད་འཆར་ཉི་མ་གསུམ་གྱི་ནང་ནས་ཡང་ཅིག་མཛད་འཆར་གཅིག་རེད་བསྡད་ཡོད་རེད་བ། ཨ་ནི་ཉི་མ་གསུམ་གྱི་དེ་ནང་ལོགས་ལ་དཔེར་ན་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་མཛད་འཆར་དེ་འདྲ་དང་རྒྱལ་ཡོངས་དམངས་གཙོ་ད་ལྟ་དེ་ཁོ་རང་ཚོ་གི་ཐེབས་རྩ་ཁང་ཟེར་གི་རེད། ཁོ་རང་ཚོ་གི་ཡང་ཅིག་མཛད་རིམ་དེ་འདྲ་ལ་སོགས་པ་འདུག་བ། དེ་ཉི་མ་གསུམ་གྱི་མཛད་རིམ་དེ་ཆབ་སྲིད་ཐོག་ནས་བལྟས་པ་ཡིན་ན་གོང་ས་མཆོག་གི་ད་ལོའི་ཆིབས་བསྒྱུར་དེ་དང་ཅིག་གནད་འགག་ག་འདྲ་འདྲ་པོ་ཅིག་ཆགས་དགོས་རེད། ལགས་རེད། ད་ད་ལྟ་ངས་ཤེས་པ་དེ་ཞིབ་ཕྲ་ཤེས་པ་དེ་མི་མང་གི་བཀའ་སློབ་དེ་གོ་སྒྲིག་བྱེད་ཀྱི་ཡོད་ཙང་འདི་སྒང་ལ་ཅིག་སྤྱིར་བཏང་ཤེས་ཀྱི་ཡོད་རེད་མ་གཏོགས་གཞན་དག་དེ་གའི་ཞིབ་ཕྲ་གས་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ལས་ང་ཚོའི་བཀའ་སློབ་འདི་སྒང་བཀའ་སློབ་གནང་ཡ་འདི་སྒང་ཞུས་པ་ཡིན་ན་བཀའ་སློབ་ནང་ལོགས་ལ་གསན་ག་ཕེབས་མཁན་མི་སྣ་ད་དུང་ལྷག་པར་དུ་ཌི་སི་ནང་ལོགས་ཀྱི་གནད་ཡོད་མི་སྣ་དེ་འདྲས་ཕེབས་ཀྱི་ཡོད་རེད། གྲོས་ཚོགས་འཐུས་མི་ཕལ་ཆེར་གཅིག་གཉིས་ཅིག་འདུག་ཕལ་ཆེར་ཕེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ཌི་སི་ གི་རྫོང་དཔོན་མེ་ཡར་ཟེར་གྱི་རེད་བ། Muriel Bowser ཟེར་ཅིག་ཡོད་རེད། ཁོ་རང་ཕེབས་ཀྱི་ཡོད་རེད། རི་ཅར་གྷེ་དང་ཁོང་ཚོ་ཕེབས་ཀྱི་ཡོད་རེད། འདི་བྱེད་དུས་ཙམ་པ་ཡང་གནད་ཡོད་མི་སྣ་དེ་འདྲ་མང་པོ་ཞིག་ཕེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་སྐུ་མདུན་གྱིས་བཀའ་སློབ་དེ་འདྲ་ཞིག་གནང་དུས་ཙམ་པ་གནད་ཡོད་མི་སྣ་ཕེབས་ཀྱི་ཡོད་རེད། མི་སྟོང་ཕྲག་མང་པོས་དེ་བཀའ་སློབ་གསན་ག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་རང་བཞིན་གྱིས་ཆབ་སྲིད་ཀྱི་ཐོག་ནས་བོད་པའི་གནད་དོན་སྒང་ལ་ཅིག་ཁྱབ་བསྒྲགས་འགྲོ་ཡ་ཡིན་ནའི་རེད། རྒྱབ་སྐྱོར་ཐོབ་ཡ་ཡིན་ནའི་རེད། ཅིག་ཡོང་གི་རེད་བསམ་གྱི་འདུག་ད་གཞན་དག་དེ་ག་ལ་ཆ་བཞག་པ་ཡིན་ན་ཕལ་ཆེར་ཅིག་ཟུར་བལྟས་ལེབ་མཐོང་གི་ཐོག་ནས་ཞུ་ཤེས་ཡ་དེ་ག་རེ་རེད་ཟེར་ན། སྐུ་མདུན་དེ་ཕེབས་མི་སྣ་གལ་ཆེན་དེ་འདྲ་མཇལ་འཕྲད་གནང་། འདི་བྱེད་དུས་ཙམ་པ་རང་བཞིན་གྱིས་བོད་པའི་གནད་དོན་སྒང་ལ་ཅིག་དོ་སྣང་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་རང་བཞིན་གྱིས་ཆེ་རུ་འགྲོ་གི་རེད་བསམ་གྱི་འདུག་ན་ནིང་ད་ལྟ་ཕྱི་ཟླ་2པ་གི་ཚེས་པ་5ཉིན་མོ་རེད་བ། ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་བྷ་རག་ཨོ་བྷ་མ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷན་དུ་ཨ་རིའི་རྒྱལ་ཡོངས་ཀྱི་གསོལ་སྟོན་གྱི་དེ་འདྲའི་མཛད་སྒོ་ཅིག་ནང་ལ་བཅར་ནས། ཨ་ནི་སྐབས་དེ་དུས་སྲིད་འཛིན་ཨོ་བྷ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཤུགས་ཆེན་པོ་ཞེ་པོ་ཅིག་ཞུ་གནང་ཡོད་རེད། ཨ་ནི་ད་ལོའི་ད་ཅིག་གྲོས་ཚོགས་འཐུས་མི་དང་ཡང་གཞན་ཆེས་མཐོའི་མི་སྣ་སུ་སུ་མཇལ་འཕྲད་ཡོད་ཀྱི་ཡོད་མེད་སྐོར་ལ་ཁྱེད་ཀྱི་ངོས་ནས་ཤེས་ཐུབ་ཡ་ག་འདུག་དགོངས་དག་ང་འདི་སྐོར་ལ་དངོས་གནས་དམིགས་བསལ་གྱི་ཤེས་མེད། ལགས་སོ་ལགས་སོ། ད་འདི་གཞུང་འབྲེལ་གྱི་ཐོག་ནས་ང་ཚོས་ད་ལྟ་གི་ཧ་གོ་མི་འདུག་དེ་ཡིན་ནའི་མི་མང་ནང་ལོགས་ལ་ཡང་ཅིག་འདི་སྐོར་ལ་ཅིག་ཡང་ཅིག་རེ་བ་ཟེར་ན་རེད། ཨ་ནི་ག་རེ་ཡིན་ན་ཅིག་ལ་ལུང་ཅིག་ཡོང་གི་འདུག་བ། རེད་རེད། ད་ལི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ཕེབས་ཡ་དེ་ཡང་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་གི་དེ་འདྲ་ཅིག་ཡིན་པའི་གི་སྐོར་ལ། ལགས་སོ། དེ་བཤད་དུས་ད་ལི་མང་ཚོགས་ལ་གསུང་བཤད་དེའི་སྐབས་སུ་ད་ཅིག་མང་ཆེ་བ་དེ་ཕྱི་རྒྱལ་མི་སྣ་རེད་དེ་ཡོད་རེད་དེ། ད་ནམ་རྒྱུན་བོད་པ་དེ་ཚོ་ཤུགས་ཆེན་པོ་ཅིག་འཛོམས་གནང་གི་ཡོད་རེད་བ། ད་DC ལ་ཡང་ཅིག་བོད་པ་ཤུགས་ཆེན་པོ་ཟེར་ན་ཅིག་མི་300 400ཙམ་ཞིག་ཡོད་མ་རེད། ཕྱི་ལོགས་ནས་བོད་པ་ག་ཚོད་ཅིག་ཕེབས་ཀྱི་ཡོད་ན་དེ་འདྲའི་སྐོར་ལ་དེ་ཤེས་ཐུབ་ཡོད་འདུག་ད་ཕལ་ཆེར་མང་པོ་ཅིག་ཕེབས་ཀྱི་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་ལས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། བཀའ་སློབ་དེ་གཅིག་ནས་ཨིན་ཇི་ནང་སྐད་ཡིག་ནང་ལ་གནང་གི་ཡོད་རེད། དེ་བྱེད་དུས་ཙམ་པ་དུས་རྒྱུན་ནས་བཀའ་སློབ་དེ་འདྲ་གནང་དུས་ཙམ་པ་ཡོང་མཁན་མང་པོ་ཅིག་ཨིན་ཇི་རེད། ད་ཡིན་ནའི་ལས་འདི་ནང་ལོགས་ལ་ཕལ་ཆེར་ཊི་ཀེ་ཊི་གཟིགས་མཁན་ནང་ལོགས་ལ་བོད་པའི་ག་ལ་གང་འཚམ་མེད་འགྲོ་བསམ་གྱི་འདུག་ཡིན་ནའི་ལས་ཏན་ཏན་ཅིག་ཞུ་ཐུབ་ཡས་མི་འདུག་ལགས་སོ་ལགས་སོ། ད་ད་ལྟ་ཅིག་སྤྱིར་བཏང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མང་ཚོགས་ལ་གསུང་བཤད་དེ་ཉི་མ་གསུམ་གྱི་ནང་ནས་མི་འཛོམས་ཤས་ཆེ་ཤོས་དེ་ཆགས་བསྡད་ཀྱི་འདུག 3300ལྷག་ཙམ་ཅིག་གསུང་དུས། དེ་བཤད་དུས་སྤྱིར་བཏང་གསུང་བཤད་དེ་འདྲ་ཅིག་གོ་སྒྲིག་གནང་དུས་འགྲོ་གྲོན་དཔེ་ཆེན་པོ་རེད་བ། དུས་ཚོད་མང་པོ་བཏང་དགོས། འགྲོ་གྲོན་དཔེ་ཆེན་པོ་བཏང་དགོས་ཡོད་རེད། ཨ་ནི་ད་ལྟ་རྒྱལ་ས་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་གི་རང་གིས་འགྲོ་གྲོན་བཏང་གི་ཡོད་ན་ཡང་ཅིག་སྦྱིན་བདག་དམིགས་བསལ་རག་པ་འདྲ་བོ་དེ་འདྲ་འདྲ་ཡིན་ན། ད་ལྟའི་ཆ་ལ་ད་སྦྱིན་བདག་དམིགས་བསལ་བྱས་ནས་གང་ཡང་ཡོད་མ་རེད། ཨ་ནི་སྐུ་མདུན་བཀའ་སློབ་དེ་འདྲ་གནང་དུས་ཙམ་པ་སྤྱིར་བཏང་ད་འགྲོ་སོང་ཅིག་ཡོད་རེད་བ། འགྲོ་གྲོན་ཅིག་ཡོད་རེད་བ། ད་ཡིན་ནའི་ལས་རྩིས་ག་རེ་རྒྱག་གི་ཡོད་རེད་ཟེར་ན། ཅིག་བཀའ་སློབ་གསན་ག་ཡོང་མཁན་དེ་ཚོས་པེ་ཤ་ཏོག་ཙམ་རིན་པ་ཏོག་ཙམ་སྤྲད་བྱས་ཅིག་ཊི་ཀེ་ཊི་ཉོ་གི་ཡོད་རེད་བ། དེ་ཨ་ནི་འགྲོ་སོང་དེ་གས་དེ་སྒང་ལ་ཅིག་གསབ་ཐུབ་ཀྱི་རེད་བསམ་ཡ་གི་དེ་གདེང་ཚོད་དེ་ཡོད་རེད། དེ་མ་གཏོགས་ཅིག་ཡང་ཊི་ཀེ་ཊི་བཙོང་ཡས་དེ་ཅིག་འགྲོ་སོང་གསབ་ཡས་གཙོ་བོ་དེ་མ་གཏོགས་ཅིག་ཡང་ཁེ་ཕན་བཟོ་ཡས་དེ་ཅིག་མ་རེད། དེ་མེད་དུས་ཙམ་པ་ཊི་ཀེ་ཊི་དེ་ཚོས་ཊི་ཀེ་ཊི་ཆ་བཞག་པ་ཡིན་ནའི་ལས་སྒོར་མོ་25བྱས་ནས་གསན་ག་ཡོང་ཡས་དེ་ཡོད་རེད། གོང་ཆེ་ཤོས་དེ། དེ་བྱེད་དུས་ཙམ་པ་སྤྱིར་བཏང་མང་ཆེ་གི་ཅིག་བཏང་ཐུབ་ཡས་ཀྱི་དེ་ཅིག་རེད། ག་རེ་ཟེར་དགོས་རེད། ཅིག་ཊི་ཀེ་ཊི་གི་རིན་པ་ཅིག་རེད། ལགས་སོ་ལགས་སོ། ད་ད་ལྟ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ལི་ཁྱེད་རྣམ་པ་ད་ཅིག་ཕྱག་ལས་ཞུ་མཁན་གཙོ་བོ་དེ་ད་རྒྱུན་ལས་དེ་ཚོ་ཆགས་བསྡད་ཡོད་ར། རྒྱལ་ས་མངའ་ཁུལ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་དེ་ཚོ་ཆགས་བསྡད་ཡོད་རེད། ཁྱེད་རྣམ་པ་ལ་དེ་འདྲའི་གི་ད་ཅིག་ཆེད་བསྐོས་པའི་གི་གོ་སྐབས་བཟང་པོ་དེ་འདྲ་ཞིག་ཐོབ་པ་ལ་ཁྱེད་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཁྱེད་རྣམ་པ་གི་དེ་ལ་ངོས་འཛིན་འདྲ་པོ་ཞིག་ག་འདྲ་འདྲ་པོ་ཞིག་གནང་གི་ཡོད་ན། ཐོག་མ་དེ་ཡོད་ཟེར་བྱས་བཀའ་སློབ་དེ་ག་རེ་ཟེར་དགོས་རེད། ཅིག་དེ་ནས་གོ་སྐབས་ཅིག་ཡོད་གསུངས་དུས་ཙམ་པ་སེམས་ནང་ལོགས་ལ་ཚོར་བ་དགའ་ཚོར་ཆེན་པོ་ཞེ་པོ་ཞིག་བྱུང་སོང་། ཨ་ནི་དགའ་ཚོར་ཆེན་པོའི་མཉམ་དུ་ཡང་སྤོབས་པ་ཆེན་པོ་ཞིག་བྱུང་སོང་། ང་ཚོ་བོད་པ་གོང་ས་མཆོག་གི་དེ་འདྲའི་བཀའ་སློབ་དེ་འདྲའི་ཅིག་ལ་གོ་སྒྲིག་བྱས་གོ་སྐབས་བྱུང་བ་དེ་སྤོབས་པ་ཆེན་པོ་བྱུང་སོང་། ད་འདི་མཉམ་དུ་ག་རེ་འདུག་ཟེར་ན་ཅིག་དེ་ཡང་འགན་འཁྲི་ཆེན་པོ་ཅིག་ཡོད་པ། རེད་རེད་རེད། རེད་བ། འོ་དེ་ཅིག་ཚོར་བ་དེ་ཤུགས་ཆེན་པོ་སླེབས་ཀྱི་འདུག་ཨ་ནི་ཡང་གོ་སྒྲིག་ཞུ་གི་ཞུ་གི་ཚོར་བ་ག་རེ་སླེབས་ཀྱི་འདུག་ཟེར་ན། གོང་ས་མཆོག་མཛད་འཕྲིན་རྒྱས་པོ་ཞེ་པོ་ཡོད་པ་དེ་ང་ཚོས་དུས་རྒྱུན་ནས་ཤེས་ཀྱི་ཡོད་རེད་བ། རེད། ཡིན་ནའི་ལས་འདི་སྒང་ལ་ཅིག་ལས་ཀ་བྱས་ནས་གོ་སྒྲིག་བྱེད་དུས་ཙམ་པ་རང་འདི་སྒང་ལ་ཚོར་བ་ཤུགས་ཆེ་ཞིག་སླེབས་ཀྱི་འདུག་གོང་ས་མཆོག་མཛད་འཕྲིན་རྒྱས་པོ་ཡོད་པ། ད་འདི་མཉམ་དུ་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་གོ་སྒྲིག་བྱེད་མཁན་དེ་ང་ཚོ་རྒྱུན་ལས་ཁག་བྱེད་དེ་བོད་རིགས་སྤྱི་མཐུན་ཚོགས་པས་བྱེད་ཀྱི་ཡོད་རེད་བ། ཨ་ནི་འགོ་ཁྲིད་ཡས་དེ་རྒྱུན་ལས་ང་ཚོ་ལྔ་ཡོད་རེད། དེ་ཁྲིད་ཀྱི་ཡོད་རེད། ཡིན་ནའི་ལས་ཀ་མང་པོ་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་མི་མང་ཚང་མ་མཉམ་དུ་གི་ཅིག་ཧ་རུ་བ་རུ་ཐོག་ནས་ཁོང་ཚོ་ལས་ཀ་ག་རེ་ཡོད་ནའི་བྱེད་ཀྱི་ཡིན་ཟེར་བྱས་ཁོང་ཚོས་གནང་བྱས་ཚང་མ་མཉམ་དུ་གི་ཐོག་ནས་དེ་བྱེད་ཀྱི་ཡོད་རེད། ང་ཚོ་གོ་སྒྲིག་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ལྟ་མི་མང་ལ་གསུང་བཤད་ཀྱི་མཛད་རིམ་དེ་ལ་མ་ཅིག་ད་ལྟ་བལྟས་པས་ན་ཕལ་ཆེར་ཆུ་ཚོད་1དང་ཕྱེད་ཀ་ཙམ་ཅིག་གི་ མཛད་རིམ་དེ་འདྲ་ཅིག་རེད་འདུག །གོང་ས་མཆོག་གིས་ད་ཅིག་བཀའ་སློབ་གནང་ཡས་དེ། དེ་དང་མཉམ་དུ་ལ་ཡང་ཅིག་མཛད་རིམ་གཞན་འདྲ་པོ་དེ་འདྲ་ཡོད་རེད་པས། གཞས་སྣ་འཁྲབ་སྟོན་ཟེར་ན་ཡིན་ན་རེད། ཨ་ནི་དེ་དང་མཉམ་དུ་ལ་ཡང་ཅིག་སྐུ་མགྲོན་གཞན་གྱི་དམིགས་བསལ་གྱི་ཡང་ཅིག་བཀའ་སློབ་དེ་འདྲ་ཅིག་དམིགས་བསལ་སྐུ་མགྲོན་དེ་འདྲ་ཡང་གདན་ཞུ་ཞུས་ཡོད་གསུང་གི་འདུག །ཡང་དེ་འདྲ་གི་བཀའ་སློབ་གནང་ཡ་ཟེར་ཡ་འདྲ་པོ་ཅིག་སྤྱིར་བཏང་འགྲོ་འདི་འདྲ་འདྲ་པོ་ཅིག་མར་ཅིག་འགྲོ་གི་རེད་ཟེར་ཡ་གི་ཁྱེད་ཀྱིས་ཅིག་གསུང་ཐུབ་ཡ་ཡོད་ན། ལགས་རེད། ད་ད་ལྟའི་ཆ་ལ་བང་དེ་ལ་ཅིག་བལྟས་པ་ཡིན་ན་ཕལ་ཆེར་དེ་འདྲ་ཞིག་བསྡད་ཀྱི་མེད་འགྲོ་བསམ་གྱི་འདུག །དང་པོ་དེ་སྐུ་མདུན་ཡར་ཚོགས་ཁང་ནང་ལོགས་ལ་ཆིབས་བསྒྱུར་གནང་དུས་ཙམ་པ་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་དེ་སློབ་གྲྭ་དེ་འདྲ་ཡོད་རེད། གཞོན་སྐྱེས་ཕྲུ་གུ་ལོ་ཆུང་བ་དེ་གས། ལགས་སོ། ཁོང་ཚོས་སྐུ་མདུན་ལ་ཅིག་གསུང་བཤད་ཅིག་དེ་བྱེད་ཀྱི་ཡོད་རེད། འབུལ་ལམ་ཞུ་གི་ཡོད་རེད། འདི་ཚར་སོང་སྐུ་མདུན་ཡར་དེ་སྡིངས་ཆའི་སྒང་ལ་ཡར་ཆིབས་བསྒྱུར་གནང་ནས་ཨ་ནི་ད་ལྟ་ཕལ་ཆེར་ཌི་སི་གི་རྫོང་དཔོན་གྱི་བཀའ་མོལ་ཁྱུག་ཙམ་ཅིག་ཡོད་རེད། འདི་ནས་ང་ཚོ་ས་གནས་ཀྱི་ཚོགས་གཙོ་ཡོད་རེད། འདི་ནས་ད་ལྟ་རི་ཆར་གྷེར་ཁོ་རང་གི་ཨ་ནི་བཀའ་མོལ་ཁྱུག་ཙམ་ཅིག་ཡོད་རེད། འདི་ནས་ད་ལྷག་མ་དེ་གས་ད་སྐུ་མདུན་གྱི་བཀའ་སློབ་རང་རེད། ལགས་སོ་ལགས་སོ། ད་ལྟ་མཐའ་མའི་ད་ཁྱེད་ཀྱིས་ཅིག་ད་ལི་འདི་ལ་དམིགས་བསལ་ཡང་ཅིག་ཉི་མ་གསུམ་གྱི་གོང་ས་མཆོག་གི་མཛད་འཕྲིན་ཡོད་དེ་རེད། དེ་དང་བསྟུན་བྱས་ནས་ཨ་ནི་ཕྱི་ལོགས་སུ་ཡོད་རེད་པའི་བོད་པ་མང་པོ་ཅིག་ཕེབས་འདོད་ཡོད་རྒྱུ་རེད། དེ་འདྲའི་དང་ཁོ་རང་ཚོ་ལ་དམིགས་བསལ་ཁྱེད་ཀྱིས་ཡང་ཅིག་ཐད་ཀར་ཐད་གསུང་འདོད་འདྲ་པོ་དང་ཅིག་གལ་ཡོད་ན། རེད་རེད། ད་རེས་དེ་མང་པོ་ཅིག་ཕེབས་འདོད་ཡོད་རེད། ཡིན་ནའི་ལས་ད་ཌི་སི་ནང་ལ་བྱས་བྱེད་དུས་ཙམ་པ་མང་པོ་ཅིག་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་གལ་སྲིད་འདི་བཀའ་སློབ་འདི་གཟིགས་འདོད་ཡོད་པ་ཡིན་ན། དེ་དྲ་རྒྱ་ད་ཅི་ངས་ཞུས་པ་དེ་རེད། www.dalailama2016dc.com། རེད། དེ་ཕེབས་པ་ཡིན་ན་དེའི་ནང་ལོགས་ལ་ཨ་ནི་བཀའ་སློབ་དེ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་འདིའི་གཞུག་གུ་ཡང་བཀའ་སློབ་དེ་མུ་མཐུད་ནས་འདི་སྒང་ལ་རང་འཇགས་བཞག་གི་རེད། བྱས་ཙང་གཟིགས་འདོད་ཡོད་པ་ཡིན་ན་དེ་ཕེབས་པ་ཡིན་ན་ད་ཉིན་མོ་ད་ག་རང་གཟིགས་ས་ཡོད་རེད། ཡང་འདིའི་གཞུག་གུ་ལ་གཟིགས་ས་ཡོད་རེད། ལགས་སོ་ལགས་སོ། ཨ་ནི་དེ་རིང་ག་རེ་ཟེར་དགོས་རེད། ཅིག་རྒྱལ་ས་མངའ་ཁོངས་བོད་རིགས་སྤྱི་མཐུན་ཚོགས་པའི་གི་དྲུང་ཆེ་བསྟན་འཛིན་འཇིགས་མེད་ལགས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མང་ཚོགས་ལ་གསུང་བཤད་དང་འབྲེལ་བའི་ཐོག་ནས་ཨ་ནི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད། གྲ་སྒྲིག་ག་འདྲ་ཡོང་གི་ཡོད་མེད་སྐོར་ལ་དེ་རིང་ང་ཚོ་ལ་འགྲེལ་བཤད་གནང་རོགས་བྱས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ང་དེ་སྐད་བཏང་ན་མ་ཐུགས་རྗེ་གནང་། ཐུགས་རྗེ་ཆེ།